བོད་ཀྱི་རྒྱང་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་བོད་པའི་བུད་མེད་ཀྱི་ནུས་སྟོབས་གོང་སྤེལ་ཆེད་དུ་ཨ་ནི་2008ལོ་ལ་ཨ་ནི་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚན་པ་ཅིག་གསར་བཙུགས་གནང་ཡོད་རེད། ཨ་ནི་དེའི་མཉམ་དུ་ཨ་ནི་དེའི་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་སྲིད་བྱུས་དོན་ཚན་བརྒྱད་བཏོན་གནང་ཡོད་པ་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ཚན་པ་འདི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཨ་ནི་ད་ཕྱག་ལས་གནང་བཞིན་པ་ཡིན་པ་དང་། ཨ་ནི་ད་དེ་ཚན་པ་དེ་གི་ད་ལས་དོན་དུ་གཙོ་བོ་ག་རེ་ཆགས་ཡོད་ལབ་ན། ཨ་ནི་བཙན་བྱོལ་ནང་ཡོད་པའི་ཨ་ནི་བོད་པའི་བུད་མེད་རྣམས་ལ་ཨ་ནི་ད་ཆབ་སྲིད་དང་སྤྱི་ཚོགས་ཀྱི་ཨ་ནི་འདི་ནང་ད་འདྲ་འདྲ་ཨ་ནི་མཉམ་ཞུགས་གནང་ཐུབ་པའི་གི་ཆེད་དུ་ཨ་ནི་ད་སློབ་གསོ་དང་ཨ་ནི་ད་ཟབ་སྦྱོང་མང་པོ་ཅིག་ལ་དེ་འདྲའི་འགོ་འཛུགས་གནང་ཤག་ཨ་ནི་དེ་འདྲ་ཡིན་དུས་ནི་ད་རེས་ང་ཚོའི་ད་རེས་གཟའ་པ་སངས་ཀྱི་དྲ་བརྙན་གླེང་སྟེགས་ཀྱི་ཨ་ནི་ལས་རིམ་འདི་ཨ་ནི་ད་གཞི་རྩའི་བུད་མེད་ཀྱི་ཨ་ནི་ད་ཐོབ་ཐང་དང་ཨ་ནི་དེ་དང་འབྲེལ་བའི་གནད་དོན་ཁག་ལ་སྐོར་ལ་ང་ཚོས་བཀའ་མོལ་ཞུ་རྒྱུ་ཡིན། ཨ་ནི་ད་རིང་གི་ཨ་ནི་ལས་རིམ་ནང་ལ་ཨ་ནི་ད་མཉམ་ཞུགས་གནང་མཁན་གཙོ་བོ་འདི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ཨ་ནི་ད་ལས་བྱེད་འབྲེལ་ཡོད་ལས་བྱེད་གཉིས། བུད་མེད་ནུས་སྟོབས་གོང་སྤེལ་གྱི་ཨ་ནི་ད་ལས་བྱེད་ད་ལྟ་ལས་ཐོག་བདེ་ཆེན་དབང་མོ་ལགས་དང་། ཡང་ཚན་པ་འདིའི་གི་ཨ་ནི་ཡང་ད་ང་ཚོའི་འབྲེལ་ཡོད་ལས་བྱེད་ཨ་ནི་ཟུར་པ་ཨ་ནི་ཀརྨ་སྒྲོལ་མ་ལགས་དེ་གཉིས་ཕེབས་ཡོད། རྣམ་པ་གཉིས་ང་ཚོའི་ད་རིང་གི་ལས་རིམ་ནང་ལ་ཕེབས་པའི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་དྲི་བ་དང་པོ་དེ་ད་ག་རེ་ཆགས་ཡོད་ལབ་ན། ཨ་ནི་བུད་མེད་ནུས་སྟོབས་ལབ་ན་ཨ་ནི་ག་འདྲ་ཅིག་ལ་གོ་གི་ཡོད་པ་དང་། དེ་འདྲ་ཅིག་སྐོར་ལ་རྣམ་པ་གཉིས་ཨ་ནི་རེ་རེ་གསུང་རོགས་གནང་། དང་པོ་དེ་ཨ་ནི་ཀརྨ་ལགས་ཅིག་གསུང་གནང་དང་། ད་ང་རང་སྒེར་གྱི་ངོས་ནས་ད་ལྟ་བུད་མེད་ནུས་སྟོབས་ཀྱི་བསམ་ཚུལ་དེ་ཞུ་བ་ཡིན་ན། ད་སྤྱིར་བཏང་ང་ཚོ་གི་དང་པོ་དེ་ཞུ་དུས་ག་ནི་ཐད་ཀར་མར་འགྲེལ་བརྗོད་ཞུ་བ་ཡིན་ན། བུད་ནས་བསྡད་མེད་རྒྱུ་དེ་ག་ལ་བུད་མེད་བྱས། ཨ་ནི་ནུས་པ་དང་སྟོབས་ལབ་པ་དབྱིན་སྐད་ནས་ཞུ་བ་ཡིན་ན་Strength and Power ལབ་ཀྱི་རེད་བ། ད་དེ་མི་འགྲོ་བ་མི་དེ་སྐྱེས་ཚར་བའི་རྗེས་ལ་སུ་ཡིན་ནའི་ཕོ་མོ་སུ་ཡིན་པ་ཡིན་ནའི་དེ་ལ་ནུས་པ་ཅིག་ཁོ་རང་སྐྱེ་དུས་ནས་ནུས་པ་ཅིག་ཡོད་རེད། ཡིན་ནའི་ལས་ད་ནུས་པ་དེ་སྟོན་ཐུབ་དང་སྟོན་མ་ཐུབ་ཀྱི་དེ་སྐད་ཆ་ཅིག་ག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ང་ཚོའི་གི་ད་ལྟ་བུད་མེད་དེ་གའི་གི་དེ་ནུས་པ་ཡར་སྟོན་ཡས་ལ་དེ་བློ་ཁོག་གི་མ་འདང་བ་དང་། དབྱིན་སྐད་ནས་ཞུ་བ་ན་Confidence གི་མ་འདང་བ་དང་། ཨ་ནི་ཅིག་སྐྱེས་པ་ཕོ་ཡིན་ན་དེ་མདུན་ལ་ཐོན་ཐུབ་པ་དང་དེ་འདྲས་ཀྱི་དེ་ཡོང་གི་ཡོད་དུས་ག་ནི། ང་ཚོའི་བོད་ཀྱི་བུད་མེད་དེ་གས་ག་དུས་ནས་ཅིག་མར་ཕྱིར་འཐེན་བྱས་ནས་འདི་བསྡད་བསྡད་ཀྱི་ཡོད་དུས་ག་ནི། ད་དེ་གི་བུད་མེད་དེ་གས་ལ་ཁྱེད་རང་ཚོ་ལ་ནུས་པ་ཡོད་ད། འགྲོ་བ་མི་ཚང་མ་གཅིག་པ་རེད། སུ་སུ་ལ་ནུས་པ་འདྲ་མ་འདྲ་ཡོད་རེད། དེ་ཡིན་དུས་ག་ནི་ཁྱེད་རང་ཚོ་གི་ད་བུད་མེད་དེ་གས་ཀྱི་སོ་སོའི་ནུས་པ་ག་རེ་ཡོད་པ་དེ་ཨ་ནི་ཡར་སྟོན་ཐུབ་པ་བྱེད་པ་ལ་ཨ་ནི་ང་ཚོའི་གི་བུད་མེད་ནུས་སྟོབས་ལབ་ནས་དེ་འདྲས་ཅིག་ལ་ངས་ཀྱི་ཅིག་ནུས་པ་ཡོད་པ་དེ་ཡར་སྟོན་ཐུབ་པའི་བྱེད་ཅིག་ལ་དེ་ངས་བུད་མེད་ནུས་སྟོབས་ལབ་ནས་ངའི་ངོས་ནས་ངོས་འཛིན་ཞུ་ཡ་དེ་འདྲས་ཅིག་ལ་ཞུ་གི་ཡོད་ཞུ་ཡ། ཨ་ནི་བདེ་ཆེན་ལགས་ཅིག་གསུང་གནང་དང་། ད་ཀརྨ་སྒྲོལ་མ་ལགས་ཀྱིས་ནི་འགྲེལ་བཤད་ཡག་པོ་ཞུ་སྐྱོན་གནང་སོང་ར། ཨ་ནི་དང་པོ་ཐོག་མ་དེ་ལ་དེ་གི་རྒྱབ་ལྗོངས་ཅིག་ཞུ་དགོས་བསམ་སོང་། རྒྱབ་ལྗོངས་དེ་ག་འདྲ་རེད་ཟེར་ན། ད་ལྟ་འཛམ་བུ་གླིང་གི་བུད་མེད་ཐོག་ལ་ཚོགས་ཆེན་ཐེངས་བཞི་པ་དེ་པེ་ཅིང་ལ་ཚུགས་འདུག་ཕྱི་ལོ་1995། དེ་དུས་སྐབས་སུ་ཨ་ནི་ད་ལྟ་བུད་མེད་ཀྱི་གནས་སྟངས་དེ་ད་ཉམས་ཞིབ་མང་པོ་གནང་བྱས་འཛམ་བུ་གླིང་ཡོངས་ལ། ཨ་ནི་ད་བུད་མེད་དེ་ཚོ་ལ་ཨ་ནི་ནུས་སྟོབས་གོང་སྤེལ་བྱས་ཀྱི་ང་ཚོ་འབད་བརྩོན་བྱེད་དགོས་འདུག་དེ་འདྲའི་གི་བསམ་ཚུལ་ཤུགས་ཆེན་པོ་སླེབས་བྱས། དེ་ནང་ལོགས་མཉམ་ཞུགས་བྱེད་ཀྱི་འགོ་ཁྲིད་དེ་ཚོ་ཚང་མ་གིས་ཨ་ནི་དེ་དམ་བཅའ་དེ་བཞག་བྱས། ཨ་ནི་དེ་ནང་ལོགས་མཉམ་ཞུགས་བྱེད་མཁན་ལུང་པ་དེ་ཚོས་ཀྱིས་སོ་སོ་ལུང་པ་ལ་ཕར་ཕེབས་བྱས་རྗེས་ལ་ཨ་ནི་བུད་མེད་ཐོག་ལ་ཨ་ནི་སྲིད་ཇུས་དེ་འདྲས་རེད་བ། བུད་མེད་ཐོག་ལ་དམིགས་བསལ་སྲིད་ཇུས་དེ་འདྲས་ཁོ་རང་ཚོ་གསར་འཛུགས་གནང་ཤག་ར་ཕ་གི་ལ། དེ་ད་དེ་གི་དམིགས་ཡུལ་འདྲ་བོ་ཅིག་ད་ག་དམིགས་ཡུལ་དེ་ད་བུད་མེད་ནུས་སྟོབས་ལབ་དུས་དེ་དེ་འདྲ་གཉིས་མཉམ་དུ་ད་ག་ལབ་རེད། གོ་བ་ཡག་པོ་ལེན་ཚུགས་འདུག་ག་ལབ་ན་ཁོ་རང་ཚོ་གི་དམིགས་ཡུལ་དེ་ག་ལབ་ན་བུད་མེད་གྲངས་ཀ་ད་འཛམ་བུ་གླིང་གི་ད་སྒང་ལ་གཞི་བཞག་ཡིན་ན་ཨ་ནི་བུད་མེད་མང་པོ་ཞིག་དཔལ་འབྱོར་གྱི་གནས་སྟངས་ཡིན་ན་རེད་ར། ཆབ་སྲིད་ཀྱི་གོ་གནས་ར་ཡིན་ན་སྤྱི་བཏང་གི་ད་སྤྱི་ཚོགས་ནང་ལ་མཉམ་ཞུགས་དེ་འདྲའི་ཚང་མ་ནང་ལོགས་ལ་མང་པོ་ཅིག་བུད་བསྡད་ཡོད་འགྲོ་ཅིག་དེ་ཨ་ནི་ང་ཚོ་འཛམ་བུ་གླིང་གི་མི་འབོར་ཕྱེད་ཀ་ཨ་ནི་བོད་པ་སྤྱི་ཚོགས་ཤིག་ནང་ཡིན་ན་བོད་པ་སྤྱི་ཚོགས་ཀྱི་མི་འབོར་ཧ་ལམ་དེ་ཕྱེད་ཀ་རེད་བ། དེ་འདྲ་ཡིན་དུས་མི་འབོར་ཕྱེད་ཀ་དེ་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཡག་པོ་མེད། ཞེ་དྲག་ཡག་པོ་མེད། ཨ་ནི་ཡང་མཉམ་ཞུགས་སྤྱི་ཚོགས་ཀྱི་ཨ་ནི་སྡིངས་ཆ་ལ་མཉམ་ཞུགས་ཡག་པོ་ལེན་མ་ཚུགས་ཡ། ཨ་ནི་ཆབ་སྲིད་ནང་ལོགས་ལ་ཡང་ཨ་ནི་མཉམ་ཞུགས་ཡག་པོ་ལེན་མ་ཐུབ། དེ་འདྲས་ཀྱི་དཀའ་ངལ་དེ་ཨ་ནི་ཁྱབ་ཆེན་པོ་དེ་འདྲས་ཡོད་དུས་ཨ་ནི་བུད་མེད་ནུས་སྟོབས་ལབ་དུས་ད་གོ་བ་དེ་འདྲས་རང་ཞིག་ལེན་གྱི་འདུག་དེ་ཚོ་ཚང་མ་ལ་མཉམ་ཞུགས་གང་ཡག་ཡག་གང་མང་མང་ལེན་ཐུབ་ཡ། བུད་མེད་ཀྱི་གྲངས་ཀ་གང་མང་མང་དེ་ཚོ་ནང་ལོགས་ལ་ཡར་སླེབས་ཐུབ་ཡ་གི་དེ་འདྲས་ཞིག་ཨ་ནི་བུད་མེད་ནུས་སྟོབས་དེ་འདྲས་རུ་གོ་བ་དེ་འདྲས་རུ་གོ་གི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཞིག་ལབ་ན། ད་ང་ཚོ་ ང་ཚོ་ད་སྤྱི་ཚོགས་ནང་བསྡད་ཀྱི་ཡོད་དུས་ཨ་ནི་ད་ང་ཚོས་ད་མི་རེ་ད་མི་ངོ་རེ་ངོ་རེ་གི་ཡ་ད་ཤེས་དགོས་ཡ་ཅིག་ནི་ཁ་ལོ་ད་གཞི་རྩའི་གི་ནི་ད་བུད་མེད་ཀྱི་ད་ཐོབ་ཐང་ཡོད་ར། དེ་འདྲའི་ག་རེ་ག་རེ་ཡོད་པ་ད་དེ་འདྲའི་ཅིག་སྐོར་ལ་གསུང་རོགས་གནང་། དེ་བྱས་ན། ཐོག་མ་དེ་ལ་ད་ང་རང་ཚོ་བཙན་བྱོལ་བོད་པ་སྤྱི་ཚོགས་དེ་རྒྱ་གར་གྱི་ལུང་པ་ནང་བསྡད་དུས་ར། རྒྱ་གར་ལུང་པ་གི་ཁྲིམས་གལ་ཆེ་ཤོས་དེ་ཨ་ནི་བཅའ་ཁྲིམས་རྒྱ་གར་གྱི་བཅའ་ཁྲིམས་དེ་ར། རྒྱ་གར་དེ་ནང་ལོགས་ལ་ཨ་ནི་དོན་ཚན་ཕལ་ཆེར་དོན་ཚན་14་ནང་ལོགས་ལ་ར། ཨ་ནི་གཞི་རྩའི་གི་ཐོབ་ཐང་ར། ཕོ་མོ་ཁྱད་མེད་ལ་ཨ་ནི་གཞི་རྩའི་གི་ཐོབ་ཐང་ཨ་ནི་རང་དབང་དང་ཨ་ནི་ཐོབ་ཐང་འདྲ་མཉམ་ཡོད་རྒྱུ་གི་དེ་འདྲ་དཔེ་གསལ་པོ་བཤད་འདུག་ཨ་ནི་འདི་ལབ་དུས་ཨ་ནི་འདིའི་ངོས་ནས་ཨ་ནི་ཕོ་དང་མོ་གཉིས་ཀ་ལ་སོ་སོ་གི་ཆབ་སྲིད་ཐོག་ལ་མཉམ་ཞུགས་ལེན་དགོས་ཡོད་ན་རེད་ར། ཨ་ནི་སློབ་སྦྱོང་ཡིན་ན་རེད། ད་སྤྱི་ཚོགས་ཀྱི་ད་གོ་སྐབས་ག་རེ་ཡོད་ན་འདི་ལ་ཐོབ་ཐང་འདྲ་མཉམ་ལེན་ཚུགས་ཡས་ཀྱི་དངོས་གནས་གོ་སྐབས་ཡག་པོ་ཞིག་བསྐྲུན་བཞག་ར། ཨ་ནི་རྒྱ་གར་ཁོ་རང་འགྲོ་ཡིན་ན་བུད་མེད་ཀྱི་གནས་སྟངས་འདི་ཨ་ནི་སྤྱིར་བཏང་རྒྱ་གར་གྱི་རྒྱལ་རབས་ནང་ལ་མར་ཅིག་གཟིགས་ན། རྒྱ་གར་གྱི་གནས་སྟངས་འདི་ནང་ལོགས་ལ་འགྱུར་བ་བུད་མེད་ཀྱི་གནས་སྟངས་འདི་འགྱུར་བ་བཏང་ཡས་ཐོག་ལ་ཨ་ནི་ད་ལྟ་རི་ཕོར་མེ་ཤན་ལབ་ར། དེ་འདྲའི་ཐེངས་མང་པོ་བྱུང་ཤག་ཡིན་ན་ཡང་ད་འགྱུར་བ་ཆེ་ཤོས་དེ་རྒྱ་གར་ལ་ག་དུས་བྱུང་ཤག་ལབ་ན་རྒྱ་གར་རང་བཙན་ཐོབ་ཚར་ནས་བྱུང་འདུག་རྒྱ་གར་རང་བཙན་ཐོབ་ཚར་དུས་ཨ་ནི་ད་ལྟ་བཅའ་ཁྲིམས་དེ་རྒྱ་གར་གྱི་ཀོན་སི་ཊི་ཊུ་ཤན་དེའི་སྒང་ལ་གཞི་བཞག་ནས་ཨ་ནི་བུད་མེད་ལ་ད་ལྟ་བུད་མེད་ཀྱི་གནས་སྟངས་འདི་ནས་ཕྱིན་ནས་ད་ག་ལ་གང་འཚམ་ཡར་རྒྱས་ཞུ་འགྲོ་ཤག་ར། ཨ་ནི་དེ་རྒྱ་གར་གྱི་ཁྲིམས་དེ་ཡོད་ཙང་ཨ་ནི་བོད་པ་བུད་མེད་ལ་ཡང་དེ་གི་ག་ལ་ཟེར་བ་རེད། དེ་གི་ད་ཨེ་ཕེག་ཊི་རེད་ར། ཧིན་ཇི་སྐད་ལ་ཞུས་ན་དེ་འདྲའི་རང་བཞིན་གྱི་ད་ང་ཚོ་ལ་ང་ཚོའི་གི་མི་ཚེ་ལ་དེ་འདྲའི་འགྱུར་བ་དེ་སླེབས་ར། དེ་མཉམ་དུ་ཨ་ནི་དེ་དང་མཉམ་དུ་བོད་པའི་གི་ང་རང་ཚོའི་བཙན་བྱོལ་བཅའ་ཁྲིམས་ནང་ལོགས་ལ་ཡང་ད་ག་རང་ཚང་མ་གསལ་ཡོད་རེད། དོན་ཚན་12་འདྲ་བོ་ཅིག་ཡིན་ན་ཨ་ནི་གཞི་རྩའི་གི་ཐོབ་ཐང་ཕོ་མོ་འདྲ་མཉམ་ཕོ་མོ་གཉིས་ཀ་ལ་གཞི་རྩའི་གི་ཐོབ་ཐང་རང་དབང་གི་ཐོབ་ཐང་གཉིས་ཀ་གཅིག་པ་གཅིག་རྐྱང་ཡོད་དེ་ནི་གཙང་མ་གཙང་རྐྱང་དེ་ནང་གསལ་ཡོད་རེད། ཨ་ནི་དེའི་ཐོག་ལ་ཨ་ནི་སྤྱི་བཏང་གི་ཡང་དམིགས་བསལ་གྱི་ཐོབ་ཐང་དེ་འདྲའི་ཡོད་རེད་ར། དཔེར་ཆ་བཞག་ན་ད་ལྟ་དེ་བུད་མེད་སྤྱི་འཐུས་ལངས་ཡ་ཡིན་ན་ར། ཨ་ནི་སྤྱི་འཐུས་ལངས་ཡ་ཡིན་ན་ཨ་ནི་ཉུང་མཐའ་ལ་བུད་མེད་གཉིས་ལ་འོས་ཤོག་ཡིན་གཅིག་མིན་གཅིག་བླུག་དགོས། དེ་བུད་མེད་དེ་ཚོ་བུད་མེད་ཆེད་དུ་ད་དམིགས་བསལ་གྱི་ཐོབ་ཐང་ར། ལའང་དེ་འདྲའི་འདྲ་བོ་ཅིག་ལའང་དེ་འདྲ་རེད་ཤག་ཨ་ནི་བདེ་ཆེན་ལགས་ཀྱིས་ད་ལྟ་ཐོབ་ཐང་ཁ་ཤས་ཐོབ་ཐང་གཞི་རྩའི་བུད་མེད་ཀྱི་ད་ཐོབ་ཐང་སྐོར་ལ་བཤད་པ་ནང་བཞིན་ཨ་ནི་ཡང་ང་ཚོ་ད་རྒྱ་གར་ཡིན་ནའི་ད་ང་ཚོ་བོད་པ་ང་ཚོ་བཙན་བྱོལ་གཞུང་ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་ཅིག་ཡིན་ནའི་ཨ་ནི་ག་ལ་ད་ཐོབ་ཐང་དེ་ཚོ་ང་ཚོ་ལ་ག་ཚོད་ད་འབྲེལ་བ་ཡོད་མེད་དེ་འདྲ་ཞིག་སྐོར་ལ་གསུང་རོགས་གནང་། ད་རྒྱ་གར་འདྲ་བོ་ཞིག་ཆགས་ནས་ད་ང་ཚོ་རྒྱ་གར་ལུང་པ་ནང་བསྡད་ཡོད་ར། ད་འོན་ཏེ་ང་ཚོ་ལ་ག་ཚོད་ཀྱི་འབྲེལ་བ་ཡོད་མེད། ང་ཚོའི་ད་ལྟ་བོད་པའི་བཙན་བྱོལ་བོད་པའི་སྒང་ལ་2009་ལ་ཌེ་མོ་གྷ་ར་ཕིག་སར་ཝེ་ལབ་ནས་དེ་འདྲའི་ཉམས་ཞིབ་གནང་ཡོད་རེད། དེའི་ནང་ལོགས་ལ་ག་རེ་གསལ་ཤག་ཟེར་ན། བོད་ནས་སླེབས་བྱས་དཔེར་ཆ་བཞག་ན་མི་འབོར་ར། མི་ལོ་50་ལས་མང་ང་ཡིན་རྒྱུ་ཅིག་ར། ཁོང་ཚོའི་གི་སློབ་སྦྱོང་གི་གནས་ཚད་འབྲི་ཀློག་གི་གནས་ཚད་ཅིག་ཐོག་ལ་ཨ་ནི་འདི་ཅིག་ཁོང་ཚོ་ཌ་ཊ་ཞིག་འདུག་ཨིན་ཇི་སྐད་ཞུས་ན་ཌ་ཊ་ད་དེ་འདྲ་ཞིག་འདུག་ར། ཨ་ནི་འདི་ནང་ལོགས་ལ་ག་རེ་གསལ་ཤག་ལབ་ན། བུད་མེད་འདི་བརྒྱ་ཆ་20་ལྷག་ཙམ་མ་གཏོགས་མི་འདུག་བུད་མེད་འབྲི་ཀློག་ཤེས་མཁན་ར། ཨ་ནི་བུའི་ནང་ལོགས་ཡིན་ན་བརྒྱ་ཆ་60་ལྷག་ཙམ་རེད་ཤག་མང་པོ་ག་ལ་གང་འཚམ་མང་པོ་རེད་འདུག་བྱས་ཙང་འདི་ད་ལྟ་ལོ་50་རྗེས་ཀྱི་མི་འབོར་ཞིག་ར། འདི་སྒང་ལ་ཅིག་ལྟ་དུས་ཨ་ནི་རྦད་དེ་བརྒྱ་ཆ་ད་ད་ལྟ་བརྒྱ་ཆ་70་ལྷག་ཙམ་འདྲ་བོ་ཞིག་ཡོད་རེད། བུད་མེད་སློབ་སྦྱོང་འབྲི་ཀློག་གཅིག་པུ་མིན་པའི་སློབ་སྦྱོང་ཡོད་མཁན་དེ་འདྲས། བྱས་ཙང་ཨ་ནི་འདི་འགྱུར་བ་འདི་ཨ་ནི་བཙན་བྱོལ་ནང་ལོགས་ལ་སླེབས་བྱས་ཨ་ནི་ང་ཚོ་ཐོབ་ཐང་ཅིག་འདྲ་མཉམ་ཅིག་རག་པ་རྐྱེན་གྱིས་ང་ཚོའི་མི་ཚེ་ནང་ལ་འགྱུར་བ་འགྲོ་ཡ་ཅིག་ར། དེ་འདྲས་ཞིག་རེད་ཤག་གཉིས་པ་དེ་ལ་ཨ་ནི་བོད་པའི་བོད་ལ་སྔོན་མ་འདྲ་བོ་ཅིག་ལྟ་ན་ཨ་ནི་ཆབ་སྲིད་ནང་ལོགས་ལ་བུད་མེད་ཀྱི་མཉམ་ཞུགས་དེ་འདྲས་ཞེ་དྲག་བྱུང་མི་འདུག་ར། དཔེ་ད་ག་རེ་ཟེར་བ་རེད། ད་མེད་པ་ལབ་ན་འགྲིག་ཤག་དེ་ནས་ད་ད་ལྟ་འདི་བཙན་བྱོལ་ནང་ལོགས་ལ་ཨ་ནི་ང་ཚོའི་གི་བུད་མེད་ག་ལ་གང་འཚམ་སྤྱིར་བཏང་ད་ལྟ་ཡ་ཞེ་དྲག་གྲངས་ཀ་བརྩིས་ན་གྲངས་ཀ་ད་ལམ་ཉུང་ཉུང་རེད། ལའང་སྤྱིར་བཏང་ཉུང་ཉུང་རེད། ཡིན་ན་ཡང་ད་ལྟ་མཉམ་ཞུགས་བྱེད་མཁན་ད་ང་ཚོའི་གི་དམིགས་སུ་བཀར་ནས་སོ་སོའི་གི་མིག་དཔེ་མཐོང་ས་མཐོང་ཡ་ཡོད་རྒྱུ་དེ་འདྲའི་འགྱུར་བ་འགྲོ་ཡ་དེ་ཨ་ནི་ད་ལྟ་བཙན་བྱོལ་ནང་ལོགས་ལ་ང་ཚོ་སྤྱིར་བཏང་གི་འགྱུར་བ་ཨ་ནི་རྒྱ་གར་གཞུང་གི་ཐོབ་ཐང་བྱས་ཨ་ནི་དེའི་སྒང་ལ་ཨ་ནི་ང་རང་ཚོ་གི་བཙན་བྱོལ་བོད་མིའི་གི་ཨ་ནི་བཅའ་ཁྲིམས་སྒང་ལ་ཨ་ནི་གཞི་བཞག་བྱས་ང་ཚོ་བུད་མེད་ཐོབ་ཐང་དབུ་ལེན་ཚུགས་ཤག་ བདེ་ཆེན་ལགས་ཐུགས་རྗེ་གནང་། ཨ་ནི་ད་ངའི་དྲི་བ་རྗེས་དེ་ཀརྨ་ལགས་ལ་ཆགས་ཀྱི་འདུག་ཨ་ནི་ད་ང་ཚོ་ད་འདས་པའི་ལོ་རྒྱུས་ནང་བོད་ཀྱི་འདས་པའི་ལོ་རྒྱུས་ནང་ལྟ་བ་ཡིན་ན་ཨ་ནི་ད་བུད་མེད་ཀྱི་ད་ཆ་ཤས་རོ་དེ་སྤྱི་ཚོགས་ནང་ལ་ཡིན་ནའི་ཨ་ནི་གཞུང་ནང་ཡིན་ནའི་ཆ་ཤས་དེ་ཧ་ལམ་ད་མེད་པ་ལྟ་བུ་རོ་ཆགས་ཀྱི་འདུག་ར། ཨ་ནི་ཡང་ད་དེ་རྗེས་ལ་ཨ་ནི་ང་ཚོའི་ད་དུས་ཚོད་འགྱུར་བ་དེ་འགྱུར་བ་འགྲོ་བའི་རྐྱེན་གྱིས་དང་ཨ་ནི་སྤྱི་ཚོགས་ལ་འགྱུར་བ་ཆེན་པོ་འགྲོ་བའི་རྐྱེན་གྱིས་ཨ་ནི་ད་བུད་མེད་ལ་ཨ་ནི་ད་ཐོབ་ཐང་རོ་ན་ག་རེ་ཡིན་ནའི་ད་མང་པོ་ཅིག་ད་རག་བསྡད་ཡོད་རེད། ཨ་ནི་ཡིན་ཡང་ཨ་ནི་ད་དཀའ་ངལ་འགྲོ་དེ་ག་དུས་ནས་ད་ཅིག་ཡོད་བསྡད་པ་རོ་ཆགས་ཀྱི་འདུག་ར། ཨ་ནི་ད་ཀརྨ་ལགས་དགོངས་ཚུལ་ལ་ཨ་ནི་ད་དཀའ་ངལ་འདི་ཚོ་ཨ་ནི་ག་འདྲས་ང་ཚོ་བོད་པའི་སྤྱི་ཚོགས་ནང་བུད་མེད་ལ་དཀའ་ངལ་འདི་ཚོ་ག་འདྲས་ཆགས་ཀྱི་ཡོད་པ་ཅིག་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། འདི་གཅིག་གསུང་རོགས་གནང་། ད་རྩ་བའི་དེ་འདྲས་རེད། ད་ང་ཚོ་ད་ལོ་མང་པོ་ཅིག་དབུས་བོད་མིའི་སྒྲིག་འཛུགས་ད་སྔོན་མ་བོད་གཞུང་རེད་བ། བཙན་བྱོལ་གཞུང་འདི་ནང་ལས་ཀ་བྱེད་དུས་ཀ་ནི། རྩ་བའི་ངས་བོད་ཀྱི་མར་ལོ་རྒྱུས་ནང་བཤད་པ་ན་བོད་ཀྱི་སྤྱི་ཚོགས་ཀྱི་ད་དཔལ་ཡོན་དེ་དར་བ་ནས་ཅིག་མར་བཤད་པ་ན་ད་ང་ཚོ་བོད་ནང་ལ་ཧིའུ་མན་སི་ཝི་ལའི་ཛེ་ཤན་དེ་མར་དར་བ་ནས་བཟུང་ནས་ངས་དེ་བར་ཅིག་ལྟ་དུས་ཀ་འདི་ནང་ལ་དེ་འདྲས་རེད་ཤག་ཨ་ནི་ཕོ་མོ་གི་དབྱེ་བ་མེད་པ་བྱས། འདི་ག་ལ་གཉའ་གནོན་ཞུ་ཞུ་གི་ད་ལྟ་ཕོ་མོ་དབྱེ་བ་ལ་ད་ང་ཚོ་དབྱིན་སྐད་ནས་ཞུ་བ་ན་ཇེན་ཌར་གི་དབྱེ་བ་དེ་འདྲས་བྱུང་མྱོང་མི་འདུག་ང་ཚོ་ཧིའུ་མན་སི་ཝི་ལའི་ཛེ་ཤན་བོད་པའི་གི་དཔལ་ཡོན་དར་བ་ནས་བཞིན། དེ་མ་ཚད་དེ་ནི་མར་ལྟ་ཡོང་དུས་ཀ་ནི། ཨ་ནི་ཕོ་མོ་ཕན་ཚུན་གྱི་གཉའ་གནོན་ཞུ་ཞུ་ད་དབྱིན་སྐད་ནས་ཞུ་བ་ན། ད་དེ་ཨེགས་པི་ལོ་ཊེ་ཤན་དང་ཨོ་པ་རེ་ཤན་འདྲ་བོ་དེ་འདྲས་འདི་བྱུང་བའི་གི་བོད་ལོ་རྒྱུས་ནང་ལ་མི་འདུག་ཡིན་ནའི་ལས་ད་ང་ཚོ་བཙན་བྱོལ་ནང་སླེབས་བྱས་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི། ད་དེ་འདྲས་ཀྱི་བུད་མེད་ཀྱི་གང་ཅི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལ་དང་པོ་ཁོ་རང་ནས་མར་ཡོང་བསྡད་དུས་ཀ་ནི་བུད་མེད་ཀྱི་ས་ཆ་དེ་ཐབ་ཚང་ནང་ལ་རེད་ལབ་བྱས། ཨ་ནི་སྔོན་མ་དང་པོ་བོད་ནས་མར་ཚུར་སླེབས་དུས་ཀ་ནི་བུད་མེད་དེ་གས་ཅིག་ལོ་15་16་ནས་ད་ཆང་ས་རྒྱག་ཡ་གྲ་སྒྲིག་བྱེད་དགོས་རེད། ཐབ་ཟིན་མའི་གྲ་སྒྲིག་བྱེད་དགོས་རེད་ལབ་ནི་ལོ་15་16་ནས་སློབ་གྲྭ་ལ་ཁུངས་བསྐྱོད་མ་བཅུག་སློབ་གྲྭ་ནས་མར་འཐེན་བྱས་ནང་ལས་ལབ་པས་སུད་ཚོང་ལབ་པས་ཅིག་ག་རེ་ཡིན་པ་ནས་འདི་ལབ་པས་ཀྱི་དེ་འདྲས་བྱེད་དུས་ཀ་ནི་ང་ཚོ་སྤྱི་ཚོགས་ནང་ལ་རང་བཞིན་གྱི་ད་ད་ལྟ་བུད་མེད་ཉུང་བ་སླེབས་དེ་ཅིག་དེ་འདྲས་ཅིག་ངས་ཆགས་ཡོད་རེད་དྲན་གྱི་འདུག་རྩ་བའི་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་རེད། ང་ཚོ་གཅིག་པ་རེད། ཕོ་མོ་འདྲ་མཉམ། དམིགས་བསལ་གྱི་སློབ་སྦྱོང་སྒང་ལ་གཞན་ཐོབ་ཐང་སྤྱི་ཚོགས་ཡིན་ནའི་རེད། ཆབ་སྲིད་ག་རེ་ཡིན་པ་ནའི་ཐོབ་ཐང་འདྲ་མཉམ། ང་ཚོའི་གི་སྐྱབས་རྗེ་རིན་པོ་ཆེ་ནང་ད་ལྟ་བདེ་ཆེན་ལགས་གསུངས་པ་ནང་བཞིན་རེད། དམིགས་བསལ་གྱི་བུད་མེད་ལ་ཨ་ནི་ཞབས་གྲལ་གཉིས་འདི་བཞག་ཡས་ཀྱི་དེ་འདྲས་གནང་དུས་ཀ་ནས་ཨ་ནི་ང་ཚོའི་བུད་མེད་སླེབས་ཀྱི་དེ་འདྲས་དེ་མ་སླེབས་པ་ན་འོས་ཤོག་རྩིས་མེད་འགྲོ་གི་ཡོད་པ་དང་དེ་འདྲས་ཆགས་ཡོང་དུས་ཀ་ནས་ཨ་ནི་དམིགས་བསལ་གྱི་ད་ང་ཚོ་སྲིད་གྲོས་དུས་ག་ས་ཞབས་གྲལ་གཉིས་ཟུར་བཅད་བཞག་ཡོད་དུས་ཀ་ནས་དེ་ཡིན་དུས་ད་ག་ལེ་ག་ལེ་སྤྱི་འཐུས་ནང་སླེབས་པ་ན་ཁོ་མཐོ་རིམ་ལ་སླེབས་པ་ན་དམའ་རིམ་དེ་ནས་ཏིས་ལས་སླ་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ད་ང་ཚོའི་གི་ས་གནས་ས་ཐོག་ལ་ད་དབྱིན་སྐད་ནས་ཞུ་བ་ན་གྷ་རཱས་རུཊ་ལེ་ཝལ་ལ་ས་གནས་ས་ཐོག་ལ་ད་ང་ཚོའི་གི་བརྒྱ་དཔོན་རེད། སྤྱི་མི་རེད། བཅུ་དཔོན་རེད། ཨ་ནི་ས་གནས་འཐུས་ཚོགས་རེད། རང་དོན་ཚོགས་ཆུང་རེད། དེ་འདྲས་ག་བ་ཡིན་ན་དེ་འདྲས་བྱུང་ནས་ངས་དང་པོ་དེ་གས་དེ་ནས་ཡར་ག་ལེ་ག་ལེ་དེ་འདྲས་སླེབས་བྱས་ཨ་ནི་ག་ལེ་ག་ལེ་བུད་མེད་ལྷན་ཚོགས་དང་ཨ་ནི་གཞུང་གི་སྒྲིག་འཛུགས་ནང་ཡར་འཛུལ་ཨེ་འདྲས་ཨེ་འདྲས་ཕྱིན་ནས་ད་ག་ལེ་ག་ལེ་སློབ་སྦྱོང་གི་ཐོབ་ཐང་དེ་ལ་མ་གཅིག་པ་ཆ་ཤས་ལེན་པའི་ཐོག་ནས་ད་དེང་སང་བུད་མེད་དེ་སྔོན་མ་ནང་བཞིན་མང་པོ་མ་རེད། ད་ཕ་མ་ཚང་མ་གིས་བཙན་བྱོལ་ནང་ལ་དེ་འདྲས་འདྲ་བོ་བྱེད་བསྡད་པ་ནི་ཆུང་ཆུང་ནས་མར་འཐེན་པ་ན་དངོས་གནས་དཀའ་ངལ་རེད་ཤག་ད་བུད་མེད་དེ་གས་དངོས་གནས་སློབ་སྦྱོང་ནི་འདྲ་མཉམ་འདུག་ཐོབ་ཐང་ནི་འདྲ་མཉམ་འདུག་དབྱེ་བ་ནི་བཅད་མི་འདུག་སྐྱེས་པ་ཕོ་དང་། ད་གཅིག་པ་ཡིན་དུས་ཕ་མ་ཚང་མས་གིས་ད་འོ་རེད་ཤག་ད་སློབ་སྦྱོང་བཏང་དགོས་འདུག་སློབ་སྦྱོང་གལ་ཆེན་པོ་རེད་ཤག་དེང་དུས་སྤྱི་ཚོགས་ནང་ལ་སློབ་སྦྱོང་མེད་པ་ཡིན་ན་ད་བད་ཁོ་རང་ནང་མི་ཡིན་ནའི་མ་ཉག་ཆག་གོ་ལེགས་འདུག་ལ་ད་ཐོབ་ཐང་འདྲ་མཉམ་ང་ཚོ་ལ་སྤྲད་དེ་ཡིན་དུས་ང་ད་དེང་སང་སྔོན་མ་ནང་བཞིན་ད་བུད་མེད་ང་ཚོའི་རྒྱབ་ལ་ལས་མེད་པ་ཅིག་བུད་མེད་འདྲ་འདྲ་འགྲོ་འདུག་ཨ་ནི་གྲངས་ཀ་སྔོན་མ་ཡིན་ནའི་ད་ང་ཚོ་སྤྱི་འཐུས་ནང་ལ་ད་ལྟའི་ཆ་ལ་དགུ་ཡོད་རེད། ད་དུང་ཡིན་ནའི་ངས་མང་ང་སླེབས་ཀྱི་ངས་རེ་བ་ཞུ་གི་ཡོད། ཨ་ནི་ས་གནས་ཁག་ལ་པར་ད་ཉིན་ལོ་ལ་ངས་2014་ལོ་ལ་ངས་ཉམས་ཞིབ་ཅིག་བྱས་པ་ཡིན། ང་རང་རོབ་ཙམ་ཉམས་ཞིབ་བྱེད་དུས་ཀ་ནི་ས་གནས་ནང་ལ་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་བྱེད་མཁན་གང་ལ་གང་འཚམ་ཅིག་སླེབས་བསྡད་ཤག་བརྒྱ་དཔོན་སྤྱི་མི་ནས་བྱས་ནི་སློབ་གྲྭ་ཁག་ལ་ངས་ལྟ་ཡི་དགེ་རྒན་ཆེན་མོ་དང་ཨ་ནི་སློབ་སྤྱི་ལ་སོགས་པའི་ཨ་ནི་དབུ་འཛིན་ལ་སོགས་པའི་དེ་འདྲས་ཀྱི་སློབ་གྲྭའི་གི་བུད་མེད་འདི་ཟེར་ནས་སླེབས་མཁན་བྱུང་ཤག་ད་དེ་ང་ཚོ་སྔོན་མ་ནས་དེ་འདྲ་སླེབས་འདུག་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཁོ་རང་གི་ཨ་ནི་བུད་མེད་ཟེར་མཁན་དེ་ཨ་ནི་ཕར་ཏིས་བབ་ཆགས་པོ་བྱས་ནས་བསྡད་དགོས་རེད། བུད་མེད་ཟེར་མཁན་དེ་ཉམ་ཆུང་ཆུང་བསྡད་དགོས་རེད། བུ་དང་འདྲ་འདྲ་ཡོད་མ་རེད་ལ་སྔོན་མ་ནས་ང་ཚོའི་གི་དེ་འདྲས་བྱས་ནས་བཤད་རྒྱུན་ཅིག་ལ་འགྲོ་བསྡད་དུས་ཀ་ནས་ཨ་ནི་བུད་མེད་ཡར་ཐོན་ན་ཨ་ནི་བུ་ནང་བཞིན་མཁྲེགས་པོ་འདུག་ལབ་ཡ་གི་དེ་སྐད་ཆ་དེ་གི་བུད་མེད་མར་ནེམ་བསྡད་ཀྱི་འགྲོ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་བཙན་བྱོལ་ནང་ལ་དེ་འདྲས་ཅིག་མེད་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་དུས་འདྲ་འདྲ་ཡིན་དུས་ཀ་ནས་ག་ལེ་ག་ལེ་བུད་མེད་དེ་འདྲས་ཅིག་ད་མང་རུ་འགྲོ་གི་ཡོད་པ་དེ་ད་དཔེར་ཆ་བཞག་ན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ན། སྔོན་མ་ང་དང་པོ་91་ནང་ལ་དེ་ལས་བྱེད་འཛུལ་དུས་ཀ་ནས་བུད་མེད་ཀྱི་གྲངས་འབོར་ཉུང་ཉུང་རེད་ཤག་ད་དེ་ནས་བར་ལམ་ཅིག་ལ་95་94་དུ་བ་སླེབས་དུས་བུད་མེད་ཀྱི་གྲངས་འབོར་ཞེ་པོ་མང་འགྲོ། ད་དེ་དུས་ཀ་ནས་ཕ་མས་ཀྱི་སློབ་ཚན་གྱི་སློབ་སྦྱོང་བཏང་དགོས་ཡ་དེ་བུད་མེད་འདྲ་འདྲ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་ནས་ད་དེང་སང་ངས་ད་ཁ་སང་ངས་ལྟ་དུས་ཀ་ནས་བུད་མེད་དཔེ་མང་ང་འདུག་དེ་ཡིན་དུས་ཀ་ནས་བུད་མེད་མང་ང་ཡོད་པ་ཡིན་ན་ད་འགན་འཁུར་སྣེ་ཁྲིད་སྒང་ལ་ང་ཚོའི་བུད་མེད་ག་རེ་བྱས་ནས་སླེབས་ཐུབ་ཀྱི་ཡོད་མ་རེད། དེ་ལྟ་དུས་ཀ་ནས་ང་ཚོ་མང་པོ་ཅིག་གིས་ད་ལས་བྱེད་ལ་དཔེར་ན་ད་ལས་བྱེད་ལ་མཚོན་པ་ཆ་བཞག་ང་ད་སྒྲིག་འཛུགས་ནང་ལ་ལོ་24་ལས་ཀ་བྱེད་བསྡད་དུས་ཀ་ནས་ལས་བྱེད་བུད་མེད་མང་པོ་ཅིག་གིས་སོ་སོའི་ནང་གི་དཀའ་ངལ་དེ་བགྲངས་བྱས། ནང་མིའི་དཀའ་ངལ་བགྲངས་བྱས་ཨ་ནི་དེ་འདྲས་ཅིག་ནས་ཕྱིར་འཐེན་བྱེད་ཀྱི་ཡོད་པ་ཞིག་ངས་ཀྱིས་དེ་འདྲས་ཅིག་ངས་ཚོར་གྱི་འདུག་ སྒང་ལ་སླེབས་མ་ཐུབ་ཡས་དེ། བུད་མེད་ཀྱི་ད་ལྟ་འགན་འཁུར་སྣེ་ཁྲིད་སྒང་སླེབས་མ་ཐུབ་ཡས་དེ། ད་ང་རང་གིས་ཉི་མ་དེ་འདྲའི་བར་ལ་ཟབ་སྦྱོང་དེ་འདྲའི་ནང་ཚོགས་དུས་སོ་སོའི་སྒེར་གྱི་དཀའ་ངལ་དེ་གས་ཤེས། ཨ་ནི་དཀའ་ངལ་ལ་ངེད་ཀྱིས་གདོང་ལེན་ག་འདྲས་བྱེད་ཡོད་མེད། ཨིན་སྐད་ནས་ཞུ་བ་ཡིན་ན་སོ་སོ་ལ་པོ་རོབ་ལེམ་འཕྲད་པ་ནི་ངས་ཅེ་ལེན་ཇི་ཕེ་སི་ག་འདྲས་བྱེད་མེད་བྱེད་ཡོད་རེད་བ། དེ་འདྲས་བྱས་ནས་གདོང་ལེན་བྱེད་པ་དེ་དཔེ་དེ་དྲངས་ནས་མ། དེ་འདྲས་བྱེད་པ་རེད། ད་ང་བུད་མེད་ཅིག་བྱས་ནས་སླེབས་རེད། ང་ཨ་མ་ཅིག་བྱས་ནས་སླེབས་རེད། བཟའ་ཚང་ལོ་མང་པོ་ཁ་ཁ་བསྡད་རེད། གཞུང་གི་ལས་ཀ་འགྲོ་དགོས་རེད། དེ་གས་ཁོ་རང་ཚོ་ལ་དཔེ་བཞག་བྱས་དེ་འདྲས་བྱས་ནས་ད། སོ་སོའི་སྤྱི་པའི་ལས་ཀ་དེ་གལ་ཆེ་བརྩི། སྒེར་གྱི་ལས་ཀ་དེ་འདྲས་བྱས་ནས་ད་གལ་ཆུང་བ་འདྲ་བོ་བརྩི། རྩ་བའི་གཅིག་པ་བརྩི་དགོས་རེད། དེ་ཡིན་ནའི་ལས་དེ་འདྲས་བརྩི་བ་ན་བུད་མེད་ཀྱིས་སོ་སོའི་སྒེར་གྱི་དཀའ་ངལ་དེ་གལ་ཆུང་བ་བཞག་པ་ན་ངས་སྐྱེས་པ་ཕོ་དང་འདྲ་འདྲ་འདྲ་བོ་ཞིག་སླེབས་ཐུབ་ཀྱི་རེད། ང་རང་སེམས་པ་ལ་དེ་འདྲས་འདྲ་བོ་དྲན་བསྡད་ཡོད། ལགས། ཨ་ནི་བདེ་ཆེན་ལགས་དེ་སྒང་ལ་དགོངས་ཚུལ་གང་འདྲ་ཞིག་ལགས། ད་ད་ལྟ་སློབ་སྦྱོང་དེ་དངོས་གནས་གལ་ཆེན་པོ་ཞིག་མཐོང་གི་འདུག་ར། ད་ལྟ་བུད་མེད་སྤྱི་བཏང་སློབ་སྦྱོང་འདྲ་འདྲ་གོ་སྐབས་འདྲ་འདྲ་རག་ཡོད་རེད། བཙན་བྱོལ་ནང་སླེབས་ནས་ར། ཡིན་ན་ཡང་སློབ་སྦྱོང་ནང་ལོགས་ལ་ཡང་སློབ་སྦྱོང་ནང་ལོགས་ལ་ཡང་སོ་སོ་གི་གདམ་ག་ཡོད་ར། སློབ་སྦྱོང་ག་འདྲས་འདྲ་བོ་ཞིག་བྱེད་ཀྱི་ཡིན་པས། སློབ་སྦྱོང་ག་རེ་ལ་འགྲོ་གི་ཡིན་པས། འདི་བྱེད་དུས་ཨ་ནི་བུད་མེད་མང་པོ་ཅིག་སློབ་སྦྱོང་གདམ་ག་ནང་ལོགས་ལ་ཡང་ད་ལྟ་ཨིན་སྐད་ནང་ཞུས་ན་ད་ gender stereotyped ར། དེ་འདྲའི་གི་ད་ཤུགས་དེ་འདྲའི་གི་རྐྱེན་གྱིས་ར། ཨ་ནི་དཔེ་བཞག་ན་བུད་མེད་མང་པོ་ཅིག་ནར་སིང་ནང་ལ་འགྲོ་བཞག་ཡ་དེ་འདྲའི་དང་ར། ཨ་ནི་ཡང་ཀོལ་སེན་ཊར་དེ་འདྲའི་དང་དེ་འདྲའི་གི་ནང་ལོགས་འགྲོ་དུས་ཨ་ནི་དེ་ཚོ་ནང་ལོགས་ལ་སྤྱིར་བཏང་ཞབས་ཞུ་ཞུ་ཡ་ད་དེ་ཚོའི་གོ་སྐབས་ཡོད་རེད་ནར་སིང་ནང་ལོགས་ལ་ར། ཡིན་ན་ཡང་ད་འགན་འཁྱེར་ཡས་ག་ལབ་རེད། སྤྱི་ཚོགས་ཀྱི་འགན་འཁྱེར་ཡས་དེ་འདྲས་ཅིག་ཡང་ཡ་ཆ་ཚུད་ཡས་དེ་ཡང་གྲངས་ཀ་མང་པོ་ཅིག་ང་ཚོ་བུད་མེད་གྲངས་ཀ་མང་པོ་ཅིག་དང་ལྷག་འགྲོ་འདུག་དེ་འདྲས་ནར་སིང་དང་དཔེ་བྱས་ན་ཕོན་ཆེན་པོ་ཞིག་འགྲོ་གི་རེད་བ། དེ་འདྲས་ལྷག་འགྲོ་འདུག་དེ་འདྲས་བྱས་ཨ་ནི་གཅིག་དེ་ཡང་དེ་འདྲས་རེད་ཤག་སློབ་སྦྱོང་ཡར་མཐོར་མཐོར་མཐོར་བྱེད་ར། སློབ་སྦྱོང་ཡར་ཡར་ཡར་བྱེད་དུས་ཨ་ནི་བུད་མེད་ཀྱི་གྲངས་ཀ་དེ་ཉུང་ཉུང་འགྲོ་འདུག་དཔེ་ཆ་བཞག་ན་ད་ལྟ་ཌ་ཊ་ནང་ལ་ཅིག་གཟིགས་ན་ར། 2009་གི་ཌ་ཊ་ནང་ཅིག་གཟིགས་ན་དེ་འདྲས་རེད་ཤག་ནས་དམའ་རིམ་བྱས་ཨ་ནི་འཛིན་གྲྭ་ད་མཐོ་སློབ་བར་དུ་ BA བར་དུ་ཨ་ནི་བུ་དང་བུ་མོ་དེ་ཁྱད་མེད་བྱས། བུ་དང་བུ་མོ་གཉིས་ཀ་ཁྱད་མེད་སློབ་སྦྱོང་གནས་ཚད་ཏག་ཏག་བྱས། དེ་ནས་ཡར་ད་མ་སི་ཊར་ལ་ཡར་ཞིག་འགྲོ་དུས་ཨ་ནི་ཡང་རྦད་བུད་མེད་གྲངས་ཀ་དེ་རྦད་མར་ཆག་འགྲོ་འདུག་ར། ད་འདོད་སློབ་སྦྱོང་ཡར་ཡར་བྱེད་དུས་ཨ་ནི་རྦད་བརྒྱ་ཆ་དེ་རྦད་ཁྱད་པར་ཞེ་པོ་འདུག་ད་བུ་དང་བུ་མོ་ལ་འདི་ར་ཕྱེད་ཀ་ཡི་བརྒྱ་ཆ་ཕྱེད་ཀ་ཡི་ལྡིང་མི་འདུག་བུད་མེད་སློབ་སྦྱོང་ནང་ལོགས་ལ། བྱས་ཙང་དེ་འདྲས་ཀྱི་ཁྱད་པར་ཅིག་བཟོས་འདུག་འདི་ང་ཚོས་ཡང་དོ་སྣང་བྱས་བྱས་རེད་ཤག་ཨ་ནི་ད་ལྟ་ད་བུད་མེད་གཞོན་སྐྱེས་ད་ལྟ་ད་གསར་པ་མང་པོ་ཡོད་ར། སློབ་གྲྭ་ད་ཁོང་རང་ཚོ་འགྲོ་བཞིན་ཡིན་ན། ཨ་ནི་ད་ལྟ་ད་སློབ་སྦྱོང་ད་འབད་བརྩོན་གང་ཐུབ་ཐུབ་འབད་བརྩོན་གནང་ཐུབ་ན། ཨ་ནི་རྗེས་མ་ང་རང་ཚོ་གི་བུད་མེད་ཀྱི་གནས་སྟངས་ད་ལྟ་ང་ཚོ་གི་གནས་སྟངས་དེ་ཞིག་ད་ཞན་པ་ཡོད་རྒྱུ་ཞིག་ར། དེ་ནི་ཡག་ག་འགྲོ་ཡ་གི་ནི་རེ་བ་ཡག་པོ་འདུག་དེ་འདྲ་ཞིག་མཐོང་འདུག་བདེ་ཆེན་ལགས་ཐུགས་རྗེ་གནང་། ཨ་ནི་ད་དྲི་བ་རྗེས་དེ་ག་ཆགས་ལབ་ན། ཨ་ནི་ད་ལྟ་ད་ཚན་པ་འདི་ཡི་ཆ་ནས་ད་ད་ལོ་ཨ་ནི་ད་ཟབ་སྦྱོང་དང་ཨ་ནི་ད་ལས་འཆར་ག་རེ་ག་རེ་གནང་ཡོད་དེ་འདྲ་ཞིག་སྐོར་གསུངས་རོགས་གནང་། ད་ལྟ་བར་དུ་ཨ་ནི་ཟབ་སྦྱོང་ར་ཐེངས་དང་པོ་དེ་ཤེས་རབ་དགའ་ཚལ་སློབ་གླིང་ལ་ཨ་ནི་རང་ཁ་རང་གསོ་ཐོག་ལ་ཨ་ནི་རང་ཁ་རང་གསོ་ཐོག་ལ་ཨ་ནི་ཟབ་སྦྱོང་ཞིག་ཁྲིད་ཡོད་རེད། ཨ་ནི་གཉིས་པ་དེ་འདི་རེད། ད་ལྟ་TCC རྡ་རམ་ས་ལ་ཨ་ནི་དེ་ལ་ཨ་ནི་ Sexual Workshop on Sexual Harassment at Workplace ད་ནི་ར། ཨ་ནི་ལས་ཀ་བྱེད་ས་གི་ཁོར་ཡུག་ནང་ལོགས་ལ་ཨ་ནི་སོ་སོ་ལ་ད་བརྙས་བཅོས་དང་ཨ་ནི་བཙན་གཡེམ་དང་དེ་འདྲ་ལ་སོགས་པའི་གི་ཨ་ནི་ང་ཚོ་འགོག་ཐབས་ག་འདྲས་བྱེད་དགོས་རེད། དེ་འདྲས་ཞིག་ཐོག་ལ་ཟབ་སྦྱོང་ཅིག་གནང་འགྲོ་ཡོད་རེད་ར། ཨ་ནི་དེ་རྗེས་ལ་ཨ་ནི་ནི་ལ་མང་ལ་སྦེང་ལོར་ལ་ད་ལྟ་སྦྱོང་བརྡར་ལྟེ་གནས་ཁང་ལ་ཨ་ནི་ཕྲུ་གུ་གྲངས་ཀ་32 32ཙམ་ལ་ཨ་ནི་དེ་སྤྲོད་ཡོད་རེད། ཟབ་སྦྱོང་ད་ལྟ་ཟབ་སྦྱོང་དེ་ཚོང་འབྲེལ་དང་བུད་མེད་ནུས་སྟོབས་ཐོག་ལ་རེད། ཚོང་འབྲེལ་དང་བུད་མེད་ནུས་སྟོབས་ཐོག་ལ་རེད། ཨ་ནི་དེ་སྤྱིར་བཏང་ཚོང་དེ་ཡས་དེ་རེད། རང་ཁ་རང་གསོ་འདྲ་བོ་ཅིག་རེད། སོ་སོ་སོ་གི་ད་ཚོང་དེ་སོ་སོ་སོ་འགོ་བཙུགས། ཨ་ནི་སོ་སོ་སོ་གི་རྐང་པ་ལ་ཡར་སོ་སོ་སོ་རྐང་པ་ལངས་བྱས་མི་གཞན་ལ་ལྟོས་མི་དགོས་པ་བྱས། ཨ་ནི་ལས་ཀ་ཅིག་ཁོ་རང་ཚོ་ཕ་གི་ལ་ད་སྦྱོང་བརྡར་བྱེད་དགོས་ར། སྦྱོང་བརྡར་ཚར་བྱས་ཨ་ནི་ཁོ་རང་ཚོ་ལས་ཀ་བྱེད་ཚུགས་ཡས་ཀྱི་ཨ་ནི་སོ་སོ་སོ་ལས་ཀ་ཅིག་བཟོས་བྱས་ཨ་ནི་དེ་འདྲའི་ཚོང་དེ་འདྲའི་འགོ་བཙུགས་བྱས་ར། དེ་འདྲའི་བྱེད་ཚུགས་ཡས་ཀྱི་ཨ་ནི་འབད་བརྩོན་ཆེད་དུ་ཨ་ནི་ཟབ་སྦྱོང་ཞིག་གནང་ཡོད་རེད། དེའི་སྒང་ལ་ཨ་ནི་བུད་མེད་ནུས་སྟོབས་གོང་སྤེལ་ཐོག་ལ་ཡང་ཡང་བསྐྱར་ཟབ་སྦྱོང་ཞིག་གནང་ཡོད་རེད། སྤྱིར་བཏང་ཕ་གི་གི་སྦྱོང་བརྡར་བ་ཚང་མ་ལ་ནི་ངོ་སྤྲོད་ཀྱི་དེ་བུད་མེད་དེ་ཐོག་ལ་དེ་ངོ་སྤྲོད་ཀྱི་ཟབ་སྦྱོང་ཞིག་རེད། ཁོ་རང་ཚོ་ལ་དམིགས་བསལ་གྱི་ད་དོ་སྣང་དེ་ཁོ་རང་ཚོ་གི་ཚོང་འབྲེལ་དང་འབྲེལ་བ་ཡོད་རྒྱུ་རང་རེད་ཟབ་སྦྱོང་དེ། ཨ་ནི་ཀརྨ་ལགས་ལ་དྲི་བ་ཅིག་འདི་ཆགས་ཀྱི་འདུག་ཨ་ནི་ད་ཀརྨ་ལགས་སྔོན་མ་ད་བུད་མེད་ནུས་སྟོབས་གོང་འཕེལ་གྱི་ཨ་ནི་ད་འབྲེལ་མཐུད་པ་ལས་བྱེད་ཟུར་པ་ཅིག་ཆགས་ཀྱི་ཡོད་ས། ཨ་ནི་ད་ལྟ་བར་དུ་ཨ་ནི་ད་ཚན་པ་འདིའི་བརྒྱུད་ནས་ཨ་ནི་ག་ཚོད་ཀྱི་ད་ཕན་ཐོགས་པ་དང་དེ་འདྲ་ཅིག་སྐོར་ལ་གསུང་གནང་རོགས་གནང་། ད་ང་ཟླ་བ་9་10་རིང་ག་ལ་ད་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་མཐུད་པ་ལས་ཀ་བྱེད་པའི་སྐབས་ལ་ད་ཟབ་སྦྱོང་ཁག་ཁ་ཤས་ཤིག་སྤྲད་ཡོད་རེད། དེའི་ཟབ་སྦྱོང་ཁག་དེ་སྤྲད་དུས་ག་ནས་ད་ང་ཚོ་ཐེངས་མ་དང་པོ་ང་ཚོ་ཀ་རྡོར་སྒང་གསུམ་ལ་ཕར་ཐེངས་མ་དང་པོ་འགྲོ་རེད་ཟབ་སྦྱོང་། དེ་སྤྲད་དུས་ག་ནས་ཁོ་རང་ཚོ་ནང་ལ་ད་དེ་སྔ་ལ་ང་ཚོ་སྐྱེས་པ་ཕོ་གཅིག་དང་བུད་མེད་53་བྱས་བསྡོམས་ནས་མི་54་ཡོད། དེའི་སྐབས་ལ་ད་ང་ཚོ་ཟབ་སྦྱོང་གི་ད་མི་འབོར་ཆེ་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཁོ་རང་ཚོ་གིས་ད་དེའི་ནང་ལ་ཟབ་སྦྱོང་འདི་འདྲ་བོ་དེ་འདྲ་ཨ་ནི་ང་ཚོ་ལ་ད་ཀ་རྡོར་སྒང་གསུམ་ལ་ཐེངས་མ་དང་པོ་ཆགས་ཀྱི་ཡོད། དབུས་བོད་མིའི་སྒྲིག་འཛུགས་ནས་ཐད་ཀར་གནང་བ་དང་བུད་མེད་ནུས་དེའི་སྐོར་ལ་བུད་མེད་ནུས་སྟོབས་དང་དེའི་སྐོར་ལ་ང་ཚོ་གི་ཟབ་སྦྱོང་དམིགས་བསལ་བྱས་ནས་ད་དབུས་བོད་མིའི་སྒྲིག་འཛུགས་ནས་དེ་འདྲ་གནང་མེད་དུས་ག་ནས་ད་ལན་དེ་དཔེ་ཕན་ཐོགས་པོ་ཆགས་སོང་། ཨ་ནི་ཕན་ཐོགས་པོ་ག་འདྲས་ཆགས་མེད་དེ་ཨ་ནི་ཁོ་རང་ཚོ་ལ་ང་ཚོ་མར་བསམ་ཤོག་དེ་མར་བཀྲམ་རེད། བསམ་ཤོག་མར་བཀྲམ་དུས་ད་བསམ་ཤོག་དེ་ལ་ང་ཚོ་ཨིན་ཇིའི་སྐད་ནས་ད་ཕིཌ་ཕོར་ཝར་ཌི་ཡིན་ནའི་རེད། ཕིཌ་བེག་ཡིན་ནའི་དེ་འགེངས་ཤོག་ཅིག་ཡོད་རེད། དེ་བསམ་ཤོག་དེ་མར་བསམ་ཤོག་དེ་ནང་ལ་ཁོ་རང་ཚོ་གིས་མང་པོ་ཞེ་པོ་ཅིག་བརྒྱངས་བཞག་དེ་རྗེས་ལ་བསམ་ཤོག་དེ་ང་ཚོའི་རྗེས་ལ་ཀློག་བྱས་སྔོན་ནས་ཁོ་རང་ཚོ་ལ་ཡང་ཅིག་སྐྱེས་པ་ཕོ་དེ་ག་ཚང་མ་མར་བཏོན། ཨ་ནི་དེ་ག་ལ་ང་ཚོས་སྒོ་བརྒྱབ་ནས་མར་ཁོ་རང་ཚོ་ལ་ད་བུད་མེད་ཁྱེད་རང་ཚོ་ལ་ད་དེའི་བརྒྱུད་ནས་ཁེ་ཕན་ག་རེ་བྱུང་སོང་། ཁྱེད་ཚོ་གི་ནང་དོན་ང་ཚོ་ལ་བཤད་ཤོག་ང་ཚོས་མི་ལ་བཤད་མ་དེའི་བརྒྱུད་ནས་ང་ཚོས་ཀྱི་ཡང་གཞུག་མ་ཟབ་སྦྱོང་ལ་ཕན་ཐོགས་ལབ་ནས་ཁོ་རང་ཚོ་ལ་ནང་དོན་བྱས་ནས་སྒོ་བརྒྱབ་ནས་ང་ཚོ་དཔེ་ཁོ་ར་ད་སྟོན་ཤོག་ད་མར་ཁྱེད་ཚོ་ལ་སེམས་ལ་ད་ལྟ་བར་དུ་དེ་འདྲས་ཀྱི་ཚོར་སྣང་ག་རེ་ཡོད་མ་ད་ག་རེ་བྱུང་བས་དེ་ང་ཚོ་ལ་ཁྱེད་ཚོ་གི་ད་དབྱིན་སྐད་དེ་ང་ཚོ་ལ་མྱོང་ཚོར་དེ་ང་ཚོ་ལ་ཞུ་བ་ཡིན་ན་ད་དབྱིན་སྐད་ཞུ་བ་ན་ཤེར་བྱེད་པ་ཡིན་ན་ང་ཚོ་ལ་ཕན་ཡོན་ཆེན་པོ་ཡིན་ས་ཞུ་དུས་ནི་ཁོ་རང་ཚོ་གིས་དེ་གསུང་གི་འདུག་ད་ད་ལྟ་བར་དུ་ང་ཚོ་བུད་མེད་རེད་ལབ་དུས་ག་ནས་དཔེ་ཁོ་ར་ད་བུད་མེད་དེ་གས་གང་བྱུང་མང་བྱུང་བྱེད་ཆོག་གི་མེད་པ་ད་དེ་འདྲས་ད་ནི་བུད་མེད་དེ་གས་ཡར་ཅིག་ཡར་ཐོན་པ་ཡིན་ན་ནི་ཅིག་མི་དེ་གས་ད་ང་ཚོའི་གི་སྐད་ཕལ་སྐད་ནས་ཞུ་བ་ན་ལྕགས་སྡོང་རེད་ལབ་ཡ་འདྲ་བོ་དེ་འདྲས་ད་སྐད་ཆ་འདྲ་མ་འདྲ་དེ་འདྲས་ཡོད་རེད། དེ་ཡིན་དུས་ད་རེས་ཟབ་སྦྱོང་བརྒྱུད་ནས་དེ་འདྲས་རེད་མི་འདུག་ཨ། ཁྲིམས་ཐོག་ནས་ང་ཚོ་ལ་ཨ་ནི་དཔེ་ཁོ་ར་རྒྱབ་སྐྱོར་འདུག་རེད་བ། དཔལ་འབྱོར་ཐོག་ནས་ཡིན་ནའི་ང་ཚོ་ལ་རྒྱབ་སྐྱོར་འདུག་ཆབ་སྲིད་ནང་ལ་ཡིན་པ་ནས་ང་ཚོ་ལ་རྒྱབ་སྐྱོར་འདུག་མི་ཆ་ཐོག་ནས་ཡིན་པ་ཡིན་ནའི་གང་ཅི་ཐོག་ནས་ཡིན་པ་ཡིན་ནའི་ད་ང་ཚོ་ལ་རྒྱབ་སྐྱོར་དཔེ་བུད་མེད་ལ་དངོས་གནས་ཁོ་ར་དེ་འདྲས་ཤུགས་ཆེན་པོ་འདུག་དམིགས་བསལ་གྱི་རྒྱ་གར་ཁྲིམས་ནང་ལ་དེ་འདྲས་ཤུགས་ཆེན་པོ་ཡོད་པ་དེ་ད་ང་ཚོ་ཆེད་མངགས་སྒང་ཏོག་གི་འབྲས་ལྗོངས་ནང་ལ་ང་ཚོ་གི་ཁྲིམས་རྩོད་པ་བུད་མེད་སྒང་ལ་དམིགས་བསལ་ད་ལྟ་Legal Rights on Women ལབ་ཡ་ཅིག་ཡོད། འདི་སྒང་ལ་དམིགས་བསལ་ང་ཚོ་ཅིག་སྐད་བཏང་རེད། འདི་སྒང་ལ་དཔེ་ཁོ་ར་དེ་འདྲས་བུད་མེད་ལ་དེ་འདྲས་ཡོད་པ་ང་ཚོ་ཧ་གོ་མ་སོང་། དེ་ཡིན་དུས་གང་ད་ཟབ་སྦྱོང་དེ་འདྲ་བོ་ང་ཚོ་ལ་སྤྲད་པ་ནས་ཨ་ནི་བུད་མེད་དེ་གས་དངོས་གནས་ད་སྤྱི་ཚོགས་ནང་ལ་ཐོན་དགོས་པ་ད་ཨ་ནི་ཅིག་ཡ་ད་དུས་ཚོད་རན་ཤག་ད་རན་པོ་རེད་ཤག་ད་ང་ཚོ་དེ་འདྲས་བྱས་ནས་དེ་འདྲས་བྱས་ནས་ང་ཚོ་བུད་མེད་རེད་བསམ་ནས་རྒྱབ་བཤིག་བརྒྱབ་ནས་བསྡད་བསྡད་ཀྱི་དུས་ཚོད་རེད་མི་འདུག་ད། ད་ང་ཚོ་དངོས་གནས་མི་སྐྱེས་པ་ཕོ་དང་མོ་གཉིས་ཆ་ལ་འདྲ་འདྲ་ཡོད་པ་དེ་དང་ཨ་ནི་འདི་ག་ལ་དམིགས་བསལ་གྱི་བུད་མེད་ཀྱི་རྒྱབ་ལ་ཨ་ནི་མང་པོ་ཞེ་པོ་ཅིག་ང་ཚོ་ལ་གང་ཅིའི་ཐོག་ནས་མཐུན་རྐྱེན་བསྐྲུན་ཡོད་དུས་ག་ནི་ད་དེ་འདྲས་ང་ཚོ་བེད་སྤྱོད་གཏང་དགོས་འདུག་ད་དེ་དཔེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལབ་ནི་ཁོ་རང་ཚོ་གིས་དེ་ཤེས་ཀྱི་འདུག་དམིགས་བསལ་གྱི་ང་ཚོ་ཤེས་ཡོན་བརྒྱུད་ནས་ང་ཚོས་ཀྱི་དཔེ་སྟོན་བྱས་ད་གང་ཅི་བུད་མེད་གང་མང་མང་ཅིག་ད་ང་ཚོས་ཀྱི་དམིགས་བསལ་ཀ་རྡོར་སྒང་གསུམ་ནས་ང་ཚོས་ཡར་ཐོན་ཐུབ་ཡས་ཀྱི་ང་ཚོས་འབད་བརྩོན་ཞུ་གི་ཡིན་ལབ་ནི་ཁོ་རང་ཚོ་དེ་འདྲས་གསུང་གི་འདུག་ཀརྨ་ལགས་ཐུགས་རྗེ་གནང་། ཨ་ནི་བདེ་ཆེན་ལགས་ལ། ད་ད་ལྟ་བར་དུ་2008་ལ་ད་བུད་མེད་ཀྱི་ད་ད་ལྟ་བུད་མེད་ནུས་སྟོབས་ཚན་པ་དེ་འགོ་བཙུགས་ར། ཨ་ནི་དེ་ནས་བྱས་ནས་ལས་གཞི་གལ་ཆེན་པོ་དེ་འདྲའི་ཁ་ཤས་ཤིག་ངས་ཡང་ཞུ་དགོས་བསམ་སོང་། དེ་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་འདི་རེད་ཤག་ད་ལྟ་བུད་མེད་ཀྱི་ཐོག་ལ་སྲིད་ཇུས་ཡོད་ར། བཀའ་ཤག་སྐབས་13་སྐབས་སུ་ཨ་ནི་སྲིད་ཇུས་དོན་ཚན་བརྒྱད་བྱས་ནས་ཨ་ནི་གཏན་འབེབས་ཤིག་གནང་ཡོད་རེད་ར། ཨ་ནི་འདི་ཨ་ནི་ང་ཚོས་ཀྱི་ལག་ལེན་བསྟར་ཚུགས་ཡས་ཀྱི་ཨ་ནི་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་རེད་ར། ཨ་ནི་འདི་གལ་ཆེ་ཤོས་ཤིག་ཆགས་ཤག་ཨ་ནི་འདིའི་ཐོག་ལ་ཨ་ནི་ཉེ་ཆར་ཨ་ནི་ཀརྨ་སྒྲོལ་མ་ལགས་སྐབས་སུ་ད་ལྟ་panel discussion་ཅིག་ཡང་ཚུགས་རེད་ར། འདི་དཔེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་གཉིས་པ་དེ་ལ་2012་ལ་ཨ་ནི་ད་ལྟ་བུད་མེད་ཀྱི་གནས་སྟངས་ཐོག་ལ་ར། རྒྱ་གར་ལུང་པ་ལ་བུད་མེད་ཀྱི་གནས་སྟངས་ཐོག་ལ་ཨ་ནི་ཉམས་ཞིབ་ཞིག་གནང་ཡོད་རེད་ར། འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཞིག་བྱས། ཨ་ནི་དེའི་སྒང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཙན་གཡེམ་དང་འབྲེལ་བའི་ཨ་ནི་ད་ལྟ་ལས་ངན་དེ་འདྲས་མ་ཡོང་ཡས་ཀྱི་ཨ་ནི་ང་ཚོས་འགོག་ཐབས་ཀྱི་འབད་བརྩོན་ཞིག་བྱེད་དགོས་རེད་ར། ཨ་ནི་དེ་འགྲོ་བཞིན་པ་རེད། དེ་བྱས་ཨ་ནི་ད་ལྟ་བུད་མེད་ཀྱི་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཡང་ལས་གཞི་དེ་འདྲས་ཡང་རབ་དང་རིམ་པ་ད་འགྲོ་བཞིན་པ་ཡོད་རེད་ར། དེ་ཚོ་ཚང་མ་ཨ་ནི་གལ་ཆེན་པོ་ཞེ་པོ་ཞིག་མཐོང་འདུག་བདེ་ཆེན་ལགས་ཐུགས་རྗེ་གནང་། ཨ་ནི་ཀརྨ་ལགས་ད་དྲི་བ་མཐའ་མ་དེ་ག་ཆགས་ལབ་ན། ད་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་གྱི་ནི་ད་ཚན་པ་འདི་གི་བརྒྱུད་ནས་ཨ་ནི་ད་མང་ཚོགས་ལ་ཨ་ནི་ད་རེ་སྐུལ་འདྲ་བོ་དང་ཨ་ནི་དེ་ག་རེ་ཞིག་གསུངས་ཡོད་ན། ལགས་སེ། ད་དེ་གལ་ཆེ་ཤོས་འདྲ་བོ་ཆགས་ཀྱི་འདུག་ད་ལྟ་མང་ཚོགས་ལ་ང་ཚོས་ཀྱི་ད་བརྡ་ལན་སྤྲད་དགོས་ཡ་དེ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ད་ནང་སྲིད་ཀྱི་ཚན་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་ཁྱབ་ཁོངས་ནས་ ད་དེ་དེ་ངེད་ཀྱི་ས་གནས་ལ་དེ་སྐབས་དེ་དུས་དེ་བུད་མེད་ཀྱི་སྲིད་བྱུས་གལ་ཆེ་དེ་བཀའ་ཤག་གིས་གཏན་འབེབས་མ་གནང་གོང་ལ་གཏན་འབེབས་གནང་ཚར་བའི་རྗེས་ལ་གནང་བའི་སྐབས་ལ་ང་ས་གནས་ས་ཐོག་ལ་མེད། དེ་དུས་ང་ཕྱི་ལོགས་སློབ་སྦྱོང་བྱེད་གར་འགྲོ་ཡི། དེ་ནས་ང་ཚུར་སླེབས་པ་དང་ས་གནས་གཅིག་ལ་འགན་འཁྱེར་གར་བཏང་སོང་། དེ་ནས་ངས་ས་གནས་གཅིག་ལ་ས་གནས་འགོ་འཛིན་བྱེད་པའི་སྐབས་ལ་ངས་དེ་ཨ་ནི་བུད་མེད་ནུས་སྟོབས་དང་འབྲེལ་བའི་སྐོར་ལ་ངེད་ཀྱི་དོན་ཚན་གལ་ཆེ་དེ་ངས་མར་རེ་རེ་བཞིན་ཀློག་དུས་ག་ནི། ད་ངེད་ཀྱི་ས་གནས་ལ་ལས་གཞི་ཁག་གལ་ཆེན་པོ་ཁག་ཁ་ཤས་ཤིག་ངས་དབྱེ་བ་ཕྱེ་ནས་བཞག་ཡོད། དེའི་ནང་ནས་གལ་ཆེ་ཤོས་གཅིག་དེ་ངས་ད་ལྟ་2009ལོ་ལ་རེད། ངས་གལ་ཆེ་ཤོས་གཅིག་དེ་ད་ལྟ་བུད་མེད་ནུས་སྟོབས་དང་འབྲེལ་བའི་སྐོར་ལ་ངས་གལ་ཆེན་པོ་གཅིག་བརྩིས་བཞག་ཡོད། དེ་བརྩི་དུས་ག་ནས་ད་ངེད་ཀྱི་རྨང་གཞི་ནས་བུད་མེད་ཀྱི་ད་འགན་འཁུར་སྣེ་ཁྲིད་སླེབས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་བརྩིས་བྱས། ཨ་ནི་ས་གནས་ལ་ད་ངས་གལ་ཆེ་ཤོས་གཅིག་འདི་སྒང་ལ་ངས་ཤུགས་ཅིག་རྒྱག་ཡོད། དེ་ཤུགས་རྒྱག་དུས་ག་ནས་ད་བུད་མེད་ལ་ས་གནས་ཀྱི་ང་ཚོ་དེ་ལ་ས་གནས་ཀྱི་འགན་འཛིན་ལྷན་ཚོགས་ཡོད་རེད། ཕ་མའི་ཚོགས་ཆུང་ཡོད་རེད། ཨ་ནི་ས་གནས་ཀྱི་རང་བདེན་ཚོགས་ཆུང་ཡོད་རེད། ས་གནས་འཐུས་ཚོགས་ཡོད་རེད། འཐུས་མི་ཚོགས་འདུ། ད་དེའི་ནང་ལ་ངེད་ཀྱི་བུད་མེད་གང་མང་མང་ཅིག་མཉམ་ཞུགས་སླེབས་ཡ་ལ་ངས་ཤུགས་བསྐྱེད། ད་གལ་སྲིད་སྤྱི་ཚོགས་ནང་ལ་འགན་འཁྱེར་ཐུབ་པ་ཡིན་ན་ནང་གི་འགན་དེ་ད་ཆུང་ཆུང་ཅིག་ཆགས་བསྡད་ཀྱི་ཡོད་རེད། རང་བཞིན་གྱིས་ད་དེ་ད་དོན་དག་སྒྲུབ་དགོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནི་ད་འོས་ག་དུས་བླུགས་པ་ནི་ངས་ནམ་སང་སེམས་ལ་ད་ལྟ་བུད་མེད་དང་འབྲེལ་བའི་སྐོར་ལ་ཁོ་རང་ཚོ་ལ་མང་པོ་ཅིག་འོས་ཤོག་མ་བླུགས་སྔོན་ལ་ཁོ་རང་ཚོ་ལ་འོས་ཤོག་གི་ཟབ་སྦྱོང་སྤྲད་དུས་ཡོད་སྐོར་ཞོར་ལ་དེའི་སྐོར་ལ་སྤྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནི་ད་ང་རང་ཕ་གིའི་ས་གནས་དེ་ལ་བསྡད་ཤོད་རིང་ག་ཕལ་ཆེར་ད་ད་ལྟ་ས་གནས་དེ་ལ་བྱུང་མ་མྱོང་གི་བུད་མེད་ཀྱི་ཆ་ཤས་ལེན་ཐུབ་པ་ཅིག་བྱུང་ཡོད། ད་ཚོགས་པ་ཕ་མའི་ཚོགས་ཆུང་འདྲ་བོ་ཅིག་མ་ཆ་ཚང་ཅིག་བུད་མེད་རང་གི་འགན་100%བུད་མེད་ལས་ཀྱི་དེ་འདྲས་ཅིག་ནི་བུད་མེད་རང་གི་འགན་འཁྱེར་ནས་དེ་འདྲས་ཅིག་འདི་བཟོས་ཐུབ་པ་བྱུང་སོང་། ད་ལྟ་དེ་ནས་ད་ས་གནས་ཀྱི་འདི་ཡིན་པ་ཡིན་ནའི་རེད། ག་རེ་ཟ། འགན་འཛིན་ལྷན་ཚོགས་ཡིན་པ་ནས་དེ་ལ་བུད་མེད་འཁོད་ཐུབ། ད་ཡིན་ནའི་བུད་མེད་ཁ་ཤས་ཀྱིས་ཡང་ནང་མིའི་དཀའ་ངལ་དྲངས་བྱས་ཁོ་རང་ཚོ་གིས་མར་ཕྱི་འཐེན་ཞུ་ག་ཡོང་གི་འདུག་སྐབས་དེ་དུས་ཀ་ནས་ངས་ནང་གི་ཕ་མ་བསྐོང་བྱས། བཟའ་ཟླ་ཡིན་ན་བཟའ་ཟླ་བསྐོང་། པཱ་ལགས་ཡིན་ན་པཱ་ལགས་བསྐོང་། དེ་འདྲ་བསྐོང་བྱས། ད་དེ་སྐྱེས་པ་ཕོ་གི་རྒྱབ་སྐྱོར་དེ་ད་ངས་ད་འདི་ད་ལྟ་དེ་བརྙན་དེབ་ཀྱི་ལས་རིམ་ག་ས་ལས་རིམ་འདིའི་བརྒྱུད་ནས་ངེད་ཀྱིས་ད་ལྟ་མང་ཚོགས་ལ་ད་ལྟ་དེ་རེ་སྐུལ་ཞུ་ཡས་གཅིག་ལ། ད་གལ་ཆེ་ཤོས་དེ་སྐྱེས་པ་ཕོ་དེ་ཆགས་བསྡད་འདུག་དེའི་ནང་ལ། སྐྱེས་པ་ཕོ་ཚོ་གིས་ད་ནང་ལ་པཱ་ལགས་ཡིན་ནའི་རེད། ཨ་ཞང་ལགས་ཡིན་ནའི་རེད། ཨ་ཁུ་ལགས་ཡིན་ནའི་རེད། ཅོ་ཅོ་ལགས་ཡིན་ནའི་རེད། གཅུང་པོ་ག་རེ་ཡིན་པ་ཡིན་ནའི་དེ་གས་ཀྱིས་ད་ནང་ལ་བུད་མེད་ཡོད་རྒྱུ་དེ་ལ་ཨ་ནི་རྒྱབ་སྐྱོར་སྤྲད་དེ་གལ་ཆེ་ཤོས་འདྲ་བོ་ཆགས་བསྡད་འདུག་ད་ངེད་ཀྱི་ས་གནས་ས་ཐོག་ལ་ཉམས་མྱོང་ཡོད་ཅིག་དེ་འདྲས་ཞུ་གི་འདུག་ད་ང་དེ་ན་འགན་འཁྱེར་བ་ན་ནང་གི་འགན་དེ་སུས་འཁྱེར་གྱི་རེད། ནང་ལ་ལས་ཀ་བྱེད་དགོས་རེད། ཨ་ནི་ཕྱིའི་ལས་ཀ་བྱེད་གཉིས་ཡོང་གི་མ་རེད། ང་ནང་ནས་དེ་འདྲས་བཤད་ཀྱི་ལབ་དུས། ཨ་ནི་ཕ་མ་དེ་གས་ད་ཁོང་ཚོ་སྐྱེས་པ་ཕོ་དེ་གས་ཚང་མ་ལ་ངེད་ཀྱིས་ཁོ་རང་ཚོ་ལ་རེ་སྐུལ་ཞུས་ཡིན། ད་འདི་ཏག་ཏག་བསྡད་ཀྱི་མི་འདུག་ང་ཚོའི་ངོས་ནས་ཤུགས་རྒྱབ་བྱས། ཨ་ནི་ཁྱིམ་ཚང་ངོས་ནས་དེ་ལ་རྒྱབ་སྐྱོར་མ་སྤྲད་ཡོང་ན་ཏག་ཏག་བསྡད་ཀྱི་མི་འདུག་ད་དེའི་སྐབས་ལ་ཨ་ནི་དཔེ་ཁོ་རང་སྐྱེས་པ་ཕོ་གི་རྒྱབ་སྐྱོར་སྤྲད་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཀ་ནི་ང་ཚོའི་སྤྱི་ཚོགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ནས་རེད། ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་དེ་འདྲའི་དབྱེ་བ་ད་ཡོད་མ་རེད། ཁྱོན་རྩ་བ་ཉིད་ནས་ཡོད་མ་རེད། དེ་ཞུ་ཐུབ་ཀྱི་རེད། ག་ཅིའི་ཐོག་ནས་ཞུ་བ་ཡིན་ནའི་ཞུ་ཐུབ་ཀྱི་རེད། ཡིན་ནའི་ལས། ཨ་ནི་ཆབ་སྲིད་ཡིན་པ་ཡིན་ནའི་རེད། ད་ལྟ་ང་ཚོ་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ཨ་ནི་དཔལ་འབྱོར་གྱི་ལས་གཞི་ག་རེ་ཡིན་པ་ཡིན་ནའི་དེའི་ནང་ལ་བུད་མེད་ཀྱི་ཆ་ཤས་ལེན་མཁན་དེ་ད་ཧ་ལས་པའི་ཉུང་ཉུང་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ད་སྐྱེས་པ་ཕོ་ཚོ་གི་སྐྱེས་པ་ནང་ལ་སྐྱེས་པ་དེ་ཨ་མ་ལགས་ཡིན་ནའི་རེད། ཨ་ཅག་ལགས་ཡིན་ནའི་རེད། སྤུན་ཀྱག་བུ་མོ་སུ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཨ་ནི་སྤྱི་ཚོགས་ནང་ལ་ཡར་ཐོན་བྱས་ཨ་ནི་ཆ་ཤས་ལེན་བཅུག་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་ཨ་ནི་ངས་ད་རེས་སྐྱེས་པ་ཕོ་ཚོ་ལ་རེ་སྐུལ་ཞུ་ཡས་དེ་ད་ཁོ་རང་ཚོ་ད་སྤྱི་ཚོགས་ནང་ལ་འགན་འཁྱེར་བའི་སྐབས་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་རོགས་གནང་ཟེར་ལ་འདི་འབོད་སྐུལ་ཞུ་ཡས་ཡིན། ཨ་ནི་བུད་མེད་ཚོ་ཡིན་པ་ཡིན་ནའི་ཨ་ནི་སོ་སོ་སོ་ལ་ད་རང་དབང་ཡིན་པ་ཡིན་ནའི་རེད། ཨ་ནི་གང་ཅིའི་ཐོག་ནས་མཐུན་རྐྱེན་བསྐྲུན་བཞག་ཡོད་དུས་ཀ་ནས་ཨ་ནི་ད་ད་ལྟའི་ང་ཚོའི་གི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ཤུགས་རྒྱག་དགོས་རེད་དེ། དེ་ཤུགས་རྒྱབ་པ་གཞི་བཟུང་གི་ནས་ཨ་ནི་ད་ང་ཚོའི་བོད་ཀྱི་བུད་མེད་དེ་གས་ཡར་ལངས་བྱས་ད་ང་ཚོ་སྤྱི་ཚོགས་ནང་ལ་འགན་འཁུར་བའི་གི་དུས་ཚོད་དེ་སླེབས་རན་ཤག་ཅང་དེ་ཞུ་ཡ་ཡིན། ལོ། ཀརྨ་ལགས་ཐུགས་རྗེ་གནང་། ཨ་ནི་དྲི་བ་དེ་རང་ནི་བདེ་ཆེན་ལགས་ལ་སུ་ཡིན། ཨ་ནི་བཀའ་མོལ་ད་བདེ་ཆེན་ལགས་ཀྱིས་ནི་ཚན་པ་འདི་བརྒྱུད་ནས་ཨ་ནི་ད་རེ་སྐུལ་འདྲ་བོ་གཙོ་བོ་ག་རེ་ཞུ་ཡིན་ན། ད་ང་རང་སྤྱིར་བཏང་ད་མང་པོ་ཡོད་ར། ཡིན་ན་ཡང་ད་གལ་ཆེ་ཤོས་གཅིག་དེ་ཞུ་ཡ་ཡིན་ན་ཞུ་བསམ་སོང་། ཨ་ནི་དེ་ག་རེ་ཟེར་ན། ད་ང་རང་ཚོ་ད་ལྟ་སྤྱིར་བཏང་ད་སྤྱི་ཚོགས་ར། ད་ལྟ་ང་ཚོ་སྐད་ཆ་བཤད་རྒྱུ་དེ་ང་རང་ཚོ་བོད་པ་སྤྱི་ཚོགས་ཅིག་སྐད་ཆ་བཤད་དགོས་ར། ཡིན་ནའི་ང་རང་ཚོ་བཙན་བྱོལ་དེ་ཡང་བཙན་བྱོལ་བོད་པའི་སྤྱི་ཚོགས་ཤིག་སྐད་ཆ་བཤད་དགོས་རེད། དེ་ནང་ལོགས་ལ་ཨ་ནི་ང་ཚོ་མི་འབོར་འབུམ་གཅིག་མ་གཏོགས་ཡོད་མ་ར། འབུམ་གཅིག་མ་ཟིན་ཙམ་འདྲ་བོ་ཞིག་ར། བཙན་བྱོལ་ནང་ལོགས་ལ་ཨ་ནི་དེ་བྱས་ཨ་ནི་ད་ཡིན་ན་ཡང་དེ་ལས་ལྷག་ཡང་སྤྱི་ཚོགས་དེ་ལས་ཆེ་ཡ་ཅིག་ཡོད་ར། ང་ཚོ་རྒྱ་གར་སྤྱི་ཚོགས་ནང་བསྡད་ཡོད་ར། ཡང་དེ་ལས་ཆེ་ཡ་ཅིག་ཡང་ལྟ་ན་ཡང་ང་ཚོ་འཛམ་བུ་གླིང་གི་སྤྱི་ཚོགས་ཆེན་པོ་ཞིག་ནང་ལ་བསྡད་དུས་ར། ང་རང་ཚོ་ལ་ཉི་མ་ཉི་མ་ནས་ང་རང་ཚོ་ད་བུད་མེད་ཡིན་པའི་ཆ་ནས་ར། ང་ཚོ་ལ་ད་ག་ལབ་དགོས་རེད། སོ་སོ་གི་ཡར་རྒྱས་འགྲོ་ཡ་ལ་ར། གང་ཅི་ད་སློབ་སྦྱོང་ཐོག་ནས་ཡིན་ན་རེད་ན། ད་སྤྱི་ཚོགས་སྡིངས་ཆ་ཡིན་ན་རེད། ག་རེ་ཡིན་ན་ཡར་རྒྱས་ ཡར་འགྲོ་ཡ་ལ་ར་མར་འཐེན་མཁན་འདི་མང་ང་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲས་ཡོད་དུས་འདི་མར་འཐེན་མཁན་འདི་སོ་སོ་སོ་ལ་མི་སོ་སོ་སོ་ལ་ཁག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 ་ཡོད་ར། གནས་སྟངས་དང་དེ་ཚང་མ་ཁག་ཁག་ཡིན་དུས་ཨ་ནི་སོ་སོ་དེ་ཚོ་ག་རེ་ག་རེ་ཡིན་པ་ངོས་འཛིན་ཡས་བྱས་ར། སོ་སོ་སོ་ཧ་གོ་ཡས་ར། ཨ་ནི་དེ་འདྲའི་ངོས་འཛིན་བྱས་འདི་ལ་འགོག་ཐབས་བྱས་ར། དེ་ནི་འདི་ལ་ད་སོ་སོ་གི་འབད་བརྩོན་བྱས་བྱས་ནི་སོ་སོ་ཡར་རྒྱས་ཆེད་དུ་ར། ད་ལྟའི་ཨུ་ཚུགས་བརྒྱབ་ནས་ཡར་འགྲོ་ཡས་ཆེད་ད་དེ་ཤུགས་རྒྱག་ཡས་ང་རང་སོ་ར། དེ་འདྲའི་འདྲ་བོ་ཅིག་ད་དེ་ང་རང་གི་ད་ལྟ་དེ་འདྲའི་འདྲ་བོ་ཅིག་བསམ་གྱི་འདུག་ལགས། ལགས། རྣམ་པ་གཉིས་ཐུགས་རྗེ་གནང་། ད་རིང་ང་ཚོ་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་ད་རིང་གི་ང་ཚོ་དྲ་བརྙན་གླེང་སྟེགས་ཀྱི་བརྗོད་གཞི་གཙོ་བོ་དེ་ནི་ཨ་ནི་ད་གཞི་རྩའི་བུད་མེད་ཀྱི་ཐོབ་ཐང་དང་ཨ་ནི་དེ་དང་འབྲེལ་བའི་ཨ་ནི་གནད་དོན་ཁག་ཅིག་སྒང་ལ་ང་ཚོ་བཀའ་མོལ་ཞུས་ཚར་བ་ཡིན། ཨ་ནི་ད་རིང་གི་བཀའ་མོལ་ནང་ལ་ཨ་ནི་ད་མཉམ་ཞུགས་གནང་མཁན་གཙོ་བོ་དེ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཨ་ནི་བུད་མེད་ནུས་སྟོབས་ཚན་པའི་ཨ་ནི་འབྲེལ་མཐུད་ལས་བྱེད་ད་ལས་ཐོག་བདེ་ཆེན་དབང་མོ་ལགས་དང་ཡང་ཨ་ནི་ད་ཚན་པ་འདི་གི་ཨ་ནི་ད་འབྲེལ་མཐུད་ལས་བྱེད་ཟུར་པ་ཀརྨ་སྒྲོལ་མ་ལགས་ཨ་ནི་དེ་ཕེབས་ཡོད། རྣམ་པ་གཉིས་ལ་ད་རིང་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་།